རྒྱས་པ་ལ་དད་པ་ལ། ཡན་ལག་བརྒྱད་བཤད་བཤད་པའི་སྐབས་སུ་རྒྱས་པ་ལ་དད་པ་ལ་དངོས་པོ་བརྒྱད་དུ་བཤད། བར་པ་ལ་དད་པ་ལ་དངོས་པོ་དྲུག་ཏུ། བསྡུས་པ་ལ་དད་པ་ལ་དངོས་པོ་གསུམ་དུ་བསྡུས་ནས། དང་པོ་རྒྱས་པ་ལ་དད་པ་ལ་མངོན་རྟོགས་བརྒྱད་བཤད་པའི་སྐབས། དེ་ལ་དེ་ནས་རྣམ་མཁྱེན་བཤད་པ། འབྲས་བུ་རྣམ་མཁྱེན། རྒྱུ་ལམ་ཤེས། རྣམ་པར་དག་བྱེད་གཞི་ཤེས་བཤད་པ། འབྲས་བུ་རྣམ་མཁྱེན་བཤད་པ་ལ་རྩ་བའི་ས་བཅད་གསུམ། འབྲེལ་བའི་སྒོ་ནས་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ་རེད། དེ་ལ་རྩ་བའི་ས་བཅད་གཉིས། བསམ་པ་སེམས་བསྐྱེད་དང་སྦྱོར་བ་སྒྲུབ་པ་བཤད། གཉིས་པ་སྦྱོར་བ་སྒྲུབ་པ་བཤད་པ་ལ་རྒྱུ་གདམས་ངག་འབྲས་བུ་ངེས་འབྱིན། སྒྲུབ་པའི་ཡན་ལག་གི་ཆོས་བཤད་པ་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། སྒྲུབ་པའི་ཡན་ལག་ཆོས་བཤད་པ་ལ་སྒྲུབ་པའི་རྟེན། སྒྲུབ་པའི་དམིགས་པ། སྒྲུབ་པའི་ཆེད་དུ་བྱ་བ། སྒྲུབ་པ་རང་གི་ངོ་བོ་བཞི། དང་པོ་གསུམ་གོང་དུ་སོང་ནས་གསུམ་བཞི་པ་སྒྲུབ་པ་རང་གི་ངོ་བོ་བཤད་པ་ལ་འབྲེལ་བའི་སྒོ་ནས་མཚམས་སྦྱར། ལན་གྱི་སྒོ་ནས་ངོ་བོ་ངོས་བཟུང་། སོ་སོའི་རང་བཞིན་རྒྱས་པར་བཤད་པ་བཞི་ཡོད་པའི་ནང་ནས་གསུམ་ཡོད་པའི་ནང་ནས་གསུམ་པ་ལ། གོ་སྒྲུབ་བཤད་པ། ཚོགས་སྒྲུབ་བཤད། འཇུག་སྒྲུབ་བཤད་པ། ཚོགས་སྒྲུབ་བཤད་པ། ངེས་འབྱུང་སྒྲུབ་པ་བཤད་པ་བཞི་ཡོད་པའི་ནང་ནས་གསུམ་པ་ཚོགས་སྒྲུབ་བཤད་པ། དེ་ལ་དབྱེ་བ་སྤྱིར་བསྟན་པ་དང་རྟོགས་དཀའ་བ་བྱེ་བྲག་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་རྟོགས་དཀའ་བ་བྱེ་བྲག་ཏུ་བཤད་པ། དེ་ལ་དེ་ནས་ཡེ་ཤེས་ཀྱི་ཚོགས་བཤད་པ། ས་ཡི་ཚོགས་བཤད་པ། གཉེན་པོའི་ཚོགས་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ་ས་ཡི་ཚོགས་བཤད་པ་རེད། དེ་ལ་རྒྱུ་ས་ཡི་ཡོངས་སྦྱོང་བཤད་པ་དང་འབྲས་བུ་ས་ཡི་ངོ་བོ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པ་རེད། དང་པོ་ལ། ས་དང་པོའི་ཡོངས་སྦྱོང་། གཉིས་པའི་ཡོངས་སྦྱོང་། གསུམ་པའི་ཡོངས་སྦྱོང་། བཞི་པའི་ཡོངས་སྦྱོང་། ལྔ་པའི་ཡོངས་སྦྱོང་། དྲུག་པའི་ཡོངས་སྦྱོང་། བདུན་པའི་ཡོངས་སྦྱོང་། བརྒྱད་པའི་ཡོངས་སྦྱོང་། དགུ་པའི་ཡོངས་སྦྱོང་དུ་བཅས་པ་དགུ་ཡོད་པའི་ནང་ནས་དང་པོ་ལྔ་གོང་དུ་སོང་ནས་ད་དྲུག་པ། དེ་ནས་ས་དྲུག་པའི་ཡོངས་སྦྱོང་བཤད་པ་ལ་རྩ་བའི་ས་བཅད་གཉིས། རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་རེད། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས། བསམ་གཏན་ཤེས་རབ་རབ་རྫོགས་པས། སློབ་མ་དང་ནི་བསེ་རུ་ལ། དགའ་དང་སྐྲག་པའི་སེམས་སྤངས་པ། བླངས་ན་མི་ཞུམ་བདོག་པ་ཀུན། བཏང་ཡང་མི་དགའ་མེད་པ་དང་། དབུལ་ཡང་སློང་བ་མི་སྤོང་བའི། ས་དྲུག་པ་ཡང་ཡང་དག་ཐོབ། ཡང་དག་ཐོབ། ཅེས་བྱ་བ་ནི་བར་དུ་རྩ་བ་བཤད་པ་རེད། ད་གཉིས་པ་འགྲེལ་བ་བཤད་པ་ལ། སྦྱོང་བྱེད་ཀྱི་ཆོས་བཤད་པ་དང་སྦྱོང་ཚུལ་བཤད་པ་ཟེར་གཉིས་སྔས་མ་ནང་བཞིན་རེད། ད་སྦྱོང་བྱེད་ཀྱི་ཆོས་དེ་ལ་སྤང་བྱ་བཤད་པ་དང་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་སྤང་བྱ་བཤད། དེ་ནས་གཉེན་པོ་བཤད་པ་རེད། བྱས་ཙང་དེ་དུས་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པས་ཟེར་ཏེ་ས་བཅད་གཉིས་པ་གཉེན་པོ་རེད། ཉན་ཐོས་རང་སངས་རྒྱས་ལ་འདོད་པ་ཟེར་ན་སྤང་བྱ་རེད། བྱས་ཙང་ཡོངས་སྦྱོང་དེ་ས་དྲུག་པའི་ཡོངས་སྦྱོང་ལ་12ཡོད་རེད། སྤང་བྱ་དྲུག་སྤངས་པའི་སེམས་དང་། དེ་ནས་སྤོང་མཁན་ཕར་ཕྱིན་དྲུག་ཅེས་བསྡོམས་པས་12ཐམ་པ་བྱུང་བ་རེད། དེའི་ནང་ནས་ད་དེ་བཤད་དུས་འགྲེལ་པ་བཤད་ཡོང་དུས་དེ་ནས་སྦྱོང་བྱེད་ཆོས་སྐབས་རེད། སྦྱོང་བྱེད་ཆོས་ལ་སྤང་བྱ་བཤད་པ་དང་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་སྤང་བྱ་དྲུག་རེད། སྤང་བྱ་དྲུག་ཡོད་པ་ཡིན་དུས་དྲུག་སྤོང་བའི་སེམས་དྲུག་བྱུང་བ་རེད། དེ་ནས་སྤང་བྱ་དྲུག་དེ་སྤོང་མཁན་གྱི་གཉེན་པོ་དྲུག་བྱུང་བ་རེད། དེ་བསྡོམས་པས་12ཆགས་སོང་རེད་བ། ད་དང་པོ་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པས་ཟེར་ཏེ་མཇུག་ལ་ཡོང་ཡ་རེད། གཉེན་པོ་རེད། ད་སྤང་བྱ་དྲུག་དེ་དང་པོ་ཉན་ཐོས་དང་བཤད་དུས་སྤང་བྱ་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པས་ཟེར་ད་ལྟ་ཞུས་པ་ནི་ས་བཅད་གཉིས་པ་ལ་ཕར་བཞག་ནས་ས་བཅད་དང་པོ་སྤང་བྱ་དྲུག་དགོས་ཀྱི་ཡོད་རེད་བ། བྱས་ཙང་ཉན་ཐོས་དང་རང་སངས་རྒྱས་འདོད་པ་ཟེར། དེ་སྤང་བྱ་གཉིས་རེད། དེ་ནས་ཉན་ཐོས་ཀྱི་འབྲས་བུ་ཐོབ་དགོས་བསམ་པ་ལྟ་བུ། རང་སངས་རྒྱས་ལ་འདོད་པ་སྟེ་རང་སངས་རྒྱས་ཀྱི་དེ་ནས་འབྲས་བུ་ཐོབ་དགོས་བསམ་པ་ལྟ་བུ། དེ་ནས་སྤང་བྱའི་བསམ་བློ་གཉིས་བྱུང་བ་རེད། དེ་རེད་བ། འདི་གཉིས་ཀྱིས་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ། བསམ་བློ་འདི་གཉིས་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་བྱེད་ཀྱི་ཡོད་རེད། དེ་ནས་ངོ་བོ་མི་དམིགས་པ་ལ་སྐྲག་པ་སྟེ། སྟོང་ཉིད་ལ་སྐྲག་པའི་སེམས། དེ་ཡང་སྤང་བྱ་གཅིག་རེད། འདི་གིས་དེ་ནས་ཉམས་ལེན་འགོ་བཙུགས་ཡས། བྱང་ཆུབ་སེམས་དཔའི་ཉམས་ལེན་འགོ་བཙུགས་ཡས་ལ་བར་ཆད་བྱེད་ཀྱི་ཡོད་རེད། སློང་བ་པོའི་སྐྱེས་བུས་བླངས་ན་སེམས་ཞུམ་པ་སྟེ། དེ་ནས་སློང་མཁན་གཅིག་གིས་རང་ལ་ཅ་ལག་སློང་གི་ཡོད་ན། དེ་ནས་ད་ཡིན་ན་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ལྕགས་སྲིན་པོ་ཅིག་ཡིན་ས་རེད་བསམ་བསམ་གྱི་བསམ་བློ་བྱུང་བ་རེད། འདི་ཡང་ སྤོང་བའི་སེམས་གཅིག་རེད། འདི་ཡོད་པ་ཡིན་ན་ཡང་། བྱང་ཆུབ་སེམས་དཔའི་ཉམས་ལེན་འགོ་བཙུགས་ཡས་ལ་བར་ཆད་བྱེད་ཀྱི་ཡོད། དེ་འདྲ་གཉིས་ཕྱིན་པ་རེད་བ། གཉིས་ཕྱིན་ད། བྱེད་དུས་སྤོང་བའི་སེམས་བཞི་ཕྱིན་ཚར་རེད། སྤང་བྱ་ལབ་ནའི་རེད། སྤོང་སེམས་སྤང་བྱ། དེ་ནས་སྤང་བྱ་བཞི་ཕྱིན་ཚར་བ་རེད། སྤང་བྱ་དང་པོ་དེ་ཉན་ཐོས་ཀྱི་འབྲས་བུ་ཐོབ་ན་བསམ་པ་ལྟ་བུ། སྤང་བྱ་གཉིས་པ་དེ་རང་སངས་རྒྱས་ཀྱི་འབྲས་བུ་ཐོབ་ན་བསམ་པ་ལྟ་བུ། དེ་ནས་སྤང་བྱ་གསུམ་པ་ངོ་བོ་ཉིད་ལ་ངོ་བོ་ཉིད་མི་སྐྲག་པ་སྟེ་སྟོང་ཉིད་ལ་སྐྲག་པ། སྐྲག་པའི་སེམས་དེ་རེད། དེ་ནས་སྤང་བྱ་བཞི་པ་སློང་བའི་སྐྱེས་བུས་བསླངས་ན་སེམས་ཞུམ་པ་སྟེ། སློང་མཁན་གཅིག་གིས་གཅིག་སློང་ཡོང་དུས་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ལྕགས་སྲིན་པོ་ཅིག་ཡིན་ས་རེད་བསམ་པ་ལྟ་བུ། འོ་དེ་འདྲ་དེ་ལྕགས་སྲིན་པོ་ཅིག་ཡིན་ས་རེད། ངས་ཡོང་ཡ་ཅིག་ཡིན་ས་མ་རེད་བསམ་པ་ལྟ་བུ་བྱུང་ན། དེ་འདྲའི་བསམ་བློ་དེའང་སྤང་བྱའི་སེམས་རེད། དེ་ནི་བཞི་བྱས། བདོག་པ་ཐམས་ཅད་རང་གི་ངང་གིས་སྟོང་བར་གྱུར་པ་ལ་ཞུགས་པ་ལ་མི་དགའ་བ་སྟེ། ཚང་མ་སྤྲད་ཡ་ལ་དགའ་བོ་མེད་པ་འདི་ཟེར་དགོས་རེད། བདོག་པ་ཐམས་ཅད་རང་གི་ངང་གིས་སྟོང་བར་ཞུགས་པ་ལ་མི་དགའ་བ་སྟེ། དངོས་པོ་ཚང་མ་སྤྲད་ཡ་ལ་དགའ་བོ་མེད་པའི་སེམས་དེ། དེ་ཡང་སྤང་བྱའི་སེམས་ཅིག་རེད། དེ་ནས་སྟེར་ཡང་སློང་བའི་སྐྱེས་བུ་སྤོང་། སྤོང་བའི་སེམས་ཟེར་ན་ད་དེ་སྤང་བྱ་དྲུག་པ་དེ་རེད། སྟེར་ཡང་སློང་བའི་སྐྱེས་བུ་སྤོང་བའི་སེམས་ཏེ། བྱང་ཆུབ་སེམས་དཔའ་ཁོ་རང་ལོངས་སྤྱོད་མེད་པའི་དབུལ་པོ་སྤྲང་མཁན་སྤྲང་པོ་ཅིག་ཡིན་པ་ཡིན་ན་ཡང་། ཡིན་ན་ཡང་སློང་མཁན་གྱི་བྱུང་ན་འདི་བློས་བཏང་བཞག་པ་བློས་བཏང་བཞག་གོ་བསམ་པ་ལྟ་བུ། དེ་འདྲའི་གི་བསམ་བློ་དྲུག་བྱུང་བ་རེད། འདི་ལ་སྤང་བྱ་དྲུག་བྱུང་བ་རེད། སྤང་བྱ་དྲུག་བརྩི་དགོས་རེད། སྤོང་བ། ད་འདི་བསམ་བློ་དྲུག་དེ་སྤོང་དགོས་ཀྱི་ཡོད་རེད་བ། སྤོང་དགོས་ཀྱི་རེད། སུས་སྤོང་གི་ཡོད་རེད་ཟེར་ན། དེ་ནི་ཟབ་ཅིང་མཉེན་པ་གཉེན་པོ་དྲུག་དེ་ལེན་དགོས་རེད། ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པས་ཏེ། སྤྱིར་བཏང་ནས་ཕར་ཕྱིན་དྲུག་གི་ས་དྲུག་པའི་རྗེས་ཐོབ་ཀྱི་སྐབས་སུ་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་པ་ཡིན་དུས་འདི་གི་སྤྱི་ལྡོག་ནས་སྤང་དགོས་ཡོད་རེད། འདི་རེ་རེ་རེར་སྦྱར་དགོས་མ་རེད་གསུངས་འདུག་ཡིན་ནའི་སྤྱིར་བཏང་ནས་ས་དྲུག་པའི་རྗེས་ཐོབ་ལ་ཕར་ཕྱིན་དྲུག་གི་ཉམས་ལེན་ཞིག་ཡོད་པ་ཡིན་དུས། ཉམས་ལེན་དྲུག་པོ་དེ་ཡིས་དེ་ནི་ད་ལྟའི་བསམ་བློ་དྲུག་པོ་དེ་སྤོང་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་བྱུང་དུས་དེ་ནི་12་ཆགས་པ་རེད། ད་འདི་གི་དེ་ནི་ས་བཅད་དང་པོ། སྦྱོང་བྱེད་ལ་སྤང་བྱ་སྤངས་པ་སྤང་བྱ་དེ་ནས་སྤང་བྱ་བཤད་པ་དང་གཉེན་པོ་བཤད་པ་གཉིས་ཡོད་པ་ཡིན་དུས་དེ་ཚོ་མཚུངས་པ་རེད། ད་ས་བཅད་གཉིས་པ་སྦྱོང་ཚུལ་རེད། དེ་ལྟ་བུའི་ཡོངས་སུ་སྦྱོང་བ་12་ཀྱིས་སྔ་མ་བཞིན་དུ་ས་དྲུག་པ་མངོན་དུ་གྱུར་པ་ཀུན་ཤེས་པར་འགྱུར་བ་ཡིན་ནོ་ཟེར་འདི་སྦྱོང་ཚུལ་རེད། དེ་ལྟ་བུའི་ཡོངས་སུ་སྦྱོང་བ་12་ཀྱིས་སྔ་མ་བཞིན་དུ་སྟེ། དེ་ནས་དམིགས་ཡུལ་ས་དྲུག་པའི་མཉམ་བཞག་གི་སྐྱོན་གཙང་མ་བཟོ་ཡ་དང་། ས་དྲུག་པ་རང་ལ་ས་དྲུག་པ་མཉམ་བཞག་རང་ལ་མཁོ་བའི་ཡོན་ཏན་དེ་ཚོ་ཆ་ཚང་བ་ཅིག་ཡོང་བའི་ཆེད་དུ། དེ་ནས་ས་དྲུག་པའི་མཉམ་བཞག་སྐབས་སུ་རྟོགས་པའི་ཡེ་ཤེས་དེས་རྩིས་ཟིན་པའི་སྒོ་ནས་ས་དྲུག་པའི་རྗེས་ཐོབ་སུ་རང་གཞན་གཉིས་ཀ་ལ་ཕན་པའི་ཆེད་དུ་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཀྱི་ཡོད་རེད། དེ་འདྲའི་ཉམས་ལེན་བྱས་པ་ཡིན་ན་ས་དྲུག་པ་མངོན་དུ་གྱུར་པ་ཀུན་ཤེས་པར་གྱུར་པ་ལྟ་བུ་སྟེ། ཨ་ནི་ས་དྲུག་པའི་ཡོན་ཏན་དེ་ཚོ་ཟད། ས་དྲུག་པའི་མཉམ་བཞག་དང་འབྲེལ་བའི་སྐྱོན་དེ་ཚོ་ཟད། ས་དྲུག་པ་རང་དང་འབྲེལ་བའི་ཡོན་ཏན་དེ་ཚོ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། འོ་འདི་གིས་དེ་ནི་ས་དྲུག་པའི་ཡོངས་སྦྱོང་བཤད་པ་རེད། ད་དེ་ནས་ས་བདུན་པ། དེ་ནས་ས་བདུན་པའི་ཡོངས་སྦྱོང་བཤད་པ་རེད་བ། དེ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ། བདག་དང་སེམས་ཅན་འཛིན་པ་དང་། སྲོག་དང་གང་ཟག་ཆེ་དག་དང་། མཚན་མར་རྒྱུ་དང་ཕུང་པོ་དང་། ཁམས་དང་སྐྱེ་མཆེད་དག་དང་ནི། ཁམས་གསུམ་པ་ལ་གནས་དང་ཆགས། སེམས་ནི་ཀུན་ཏུ་ཞུགས་པ་དང་། དཀོན་མཆོག་གསུམ་དང་ཚུལ་ཁྲིམས་དང་། དེ་ལྟ་བ་ཡི་མངོན་ཤེས་དང་། སྟོང་པ་ཉིད་ལ་རྩོད་པ་དང་། དེ་དང་འགལ་བའི་ཉེས་པ་ནི། ཉེས་ཞུགས་དང་ནི་རྣམ་ཕྱེ་ལ། དེ་ཡི་ས་ནི་བདུན་པ་ཐོབ། ཅེས་བྱ་བ་ནི་བར་དུ་རྩ་བ་རེད། ད་གཉིས་པ་འགྲེལ་པ་བཤད་པ་ལ་ཡང་སྦྱོང་བྱེད་ཀྱི་ཆོས་བཤད་པ་དང་སྦྱོང་ཚུལ་གྱི་ཆོས་བཤད་པ་གཉིས་དེ་གཅིག་པ་གཅིག་རྐྱང་རེད། སྦྱོང་བྱེད་གཅིག་དང་སྦྱོང་ཚུལ་གཉིས་ཡོད་རེད། དང་པོ་སྦྱོང་བྱེད་བཤད་པ་ལ་ཡང་། སྤང་བྱ་སྤངས་པ། སྤང་བྱ་20་དེ་ཕར་སྤངས། དེ་ནས་སྤང་བྱ་20་དེ་སྤོང་མཁན་སྦྱོང་བྱེད་གཉེན་པོ་20་ཡོད་རེད། དེ་བཤད་པ་ས་བཅད་གཉིས། དེའི་ནང་ནས་ཡང་ད་སྤང་བྱ་20་སྤངས་པ་ཟེར་བཤད་པ་ལ་ནང་གསེས་ས་བཅད་སྤང་བྱ་20འི་དབྱེ་བ། ཨ་ནི་སྤང་བྱ་20་དེ་སྤངས་ན་ས་དེ་ནས་བདུན་པ་དེ་ནས་ཐོབ་འགྲོ་གི་རེད་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་སྤང་བྱ་20་བཤད་པ་རེད། བདག་དང་ཟེར་ན། བདག་རེད་འདུག་བདག་ཡིན་བསམ་པ་ལྟ་བུ། སེམས་ཅན་རེད་འདུག་བསམ་པ་ལྟ་བུ། ཡང་སེམས་ཅན་ཡིན་བསམ་པ་ལྟ་བུ། སྲོག་ཡིན། འདི་ཚོ་གཅིག་པ་རེད། བདག་སེམས་ཅན་སྲོག་གང་ཟག་དོན་དག་གཅིག་པ་རེད། བྱས་ཙང་བདག་ཏུ་ཞེན་པ། སེམས་ཅན་དུ་ཞེན་པ། སྲོག་ཏུ་ཞེན་པ། ད་སྲོག་ཡིན་བསམ་པ། སེམས་ཅན་ཡིན་བསམ་པ། དེ་ནས་བདག་ཡིན་བསམ་པ། གང་ཟག་ཡིན་བསམ་པ། རེད་བ། ཆད་པ་ནམ་རྒྱུན་གྱི་དེ་ཆད་ལྟ་གི་ཆད་པ་དེ་རེད། ཨ་ནི་སྔར་ཡོད་པ་ད་རྒྱུན་ཆད་སོང་བསམ་པ་ལྟ་བུ། འདི་འགྱུར་བ་མེད་པའི་རྟག་པ་རེད་འདུག་བསམ་པ་ལྟ་བུ། འོ་དེ་འདྲའི་གི་དེ་ནི་དྲུག་བྱས། དྲུག་ཕྱིན་པ་རེད་བ། འདི་དེ་དྲུག་རེད། སྤང་བྱ་དྲུག་རེད། དེ་ནི་འདི་བླང་ཡ་རེད་འདུག་བསམ་པ་དང་འདི་སྤང་ཡ་རེད་འདུག་བསམ་པ་ལྟ་བུ། བདུན་དེ་རེད། ད་འདི་བར་ད་ལྟ་དྲུག་དེ། སོ་སོའི་སྐྱེ་བོ་དང་བྱང་ཆུབ་སེམས་དཔའ་ལ་ཡང་ཡོད་བསྡད་མཁན་གྱི་བསམ་བློ། སོ་སོའི་སྐྱེ་བོ་ལ་ཡོད་བསྡད་མཁན་བསམ་བློ་ཅིག་རེད་དེ་ཡོད་རེད། དེ་གཞན་པ་དེ་དྲུག་དེ། ད་དེ་ནས་མཚན་མ་དང་མན་ཆད་དེ། དེ་ནས་ཉན་ཐོས་དང་རང་རྒྱལ་ལ་ཡོད་བསྡད་མཁན་བྱང་ཆུབ་སེམས་དཔའ་ཡོད་བསྡད་མཁན་སེམས་ཀྱི་ཞེན་པ་ཅིག་རེད། མཚན་མ་དང་ཟེར་ན། འདི་བླང་དགོས། འདི་ཉམས་སུ་བླང་དགོས་ཀྱི་རེད་འདུག་བསམ་པ། འདི་སྤང་དགོས་རེད་འདུག་བསམ་པ་ལྟ་བུའི་བསམ་བློ། རྒྱུ་དང་ཟེར་ན། ཐེག་པ་གསུམ་པོ་དེ། དེ་ག་སོ་རེད། ཉན་ཐོས་འབྲས་བུ་ཐོབ་པ་ལ་ཁོ་རང་རིགས་གཅིག་འདུག་རང་རྒྱལ་གྱི་འབྲས་བུ་དང་ཁོ་རང་གི་རིགས་གཅིག་འདུག་ཐེག་ཆེན་གྱི་འབྲས་བུ་དང་ཁོ་རང་རིགས་འདུག་ཐེག་པ་གསུམ་པོ་སོ་སོ་ལ་རིགས་སོ་གསུམ་ཐ་དད་པ་གསུམ་འདུག་བསམ་པ་ལྟ་བུ་ཞེན་པ། དེ་རྒྱུ་དང་ཟེར་དེ་རེད། དེ་ནས་ཕུང་པོ་རེད་འདུག་བསམ་པ་ལྟ་བུའི་ཞེན་པ། དེ་ནས་ཁམས་རེད་འདུག་བསམ་པ་ལྟ་བུའི་ཞེན་པ། སྐྱེ་མཆེད་རེད་འདུག་བསམ་པ་ལྟ་བུའི་ཞེན་པ། ཞེས་བ་དེ་རེད། ཁམས་གསུམ་པོ་ལ་གནས་པ་སྟེ། འདོད་ཁམས་གཟུགས་ཁམས་གཟུགས་མེད་གསུམ་པོ་དེ་དང་དེ་རེད་འདུག་བསམ་པ་ལྟ་བུའི་སེམས་ཀྱི་ཞེན་པ། ཆགས་པ་ཟེར་ན་ཁམས་གསུམ་གྱི་ནང་ནས་སྡུག་པ་དེ་འདི་རེད། ཡག་ག་འདི་རེད་འདུག་བསམ་པ་ལྟ་བུ། དེ་རེད། དེ་འདྲའི་བསམ་བློ། སེམས་ཀུན་ཏུ་ཞུམ་པ་སྟེ། ད་སངས་རྒྱས་ཀྱི་གོ་འཕང་ཇི་ལྟར་ངས་ཐོབ་ཐུབ་པའི་རེད་མི་འདུག་བསམ་པ་ལྟ་བུ། དེ་ནས་གཟུགས་སྐུ་ལ་སངས་རྒྱས་རེད་འདུག་བསམ། གསུང་རབ་ཡན་ལག་12ལ་ཆོས་དཀོན་མཆོག་རེད་འདུག་བསམ། དེ་ནས་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་། དགྲ་བཅོམ་དེ་ཚོ་དགེ་འདུན་རེད་འདུག་བསམ། དགེ་འདུན་དཀོན་མཆོག་རེད་འདུག་བསམ། ཚུལ་ཁྲིམས་སོགས་དེར་ལྟ་བུའི་མངོན་པར་ཤེས་པ་སྟེ། ཚུལ་ཁྲིམས་དེ་ཉམས་སུ་བླང་ཡ་ཅིག་རེད་འདུག་སྙམ་དུ་བསམ། ལྟ་བའི་མངོན་ཞེན་ཚང་མ་ལ་སྦྱར་ཡས་རེད། སངས་རྒྱས་སུ་ལྟ་བ། ཆོས་ལ་ལྟ་བ། དགེ་འདུན་ལ་ལྟ་བ། ཚུལ་ཁྲིམས་ལ་ལྟ་བ་ཚང་མ་གཅིག་པ་རེད། ཞེན་པ་རེད། མདོར་ན་གཟུགས་སྐུ་ལ་སངས་རྒྱས་རེད་འདུག་བསམ། གསུང་རབ་ཡན་ལག་12ལ་ཆོས་དཀོན་མཆོག་རེད་འདུག་བསམ། གཟུང་གཞི་ལ། དཔེར་ན་གཟུང་གཞི་ཟེར་དུས་གང་ལ་དེ་རེད་བ། རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་ལ་གཟུང་གཞི་ཟེར་དགོས་རེད། དེ་ནི་དེ་ཚོ་དགེ་འདུན་དཀོན་མཆོག་རེད་འདུག་བསམ་པ་ལྟ་བུ། ཚུལ་ཁྲིམས་སུ་ལྟ་བའི་མངོན་ཞེན་ཟེར་ན་ཚུལ་ཁྲིམས་དེ། ཚུལ་ཁྲིམས་ཉམས་སུ་བླང་བྱ་རེད་འདུག་བསམ་པ་ལྟ་བུ། འོ་འདི། འདི་ག་དེ། བྱང་ཆུབ་སེམས་དཔའ་ལ་ཡང་སེམས་ཀྱི་ཞེན་ཆགས་དེ་ཡོད་རེད། ཉན་ཐོས་རང་རྒྱལ་ལ་ཡང་སེམས་ཀྱི་ཞེན་ཆགས་ཡོད་རེད་ཟེར་བ་རེད། འོ་དེ་རེད། དེ་ནས་འདི་མན་ཆད་གཉིས་དེ། བསམ་བློ་དེ། ས་བདུན་པའི་བྱང་ཆུབ་སེམས་དཔའ་ལ་ཡང་ཡོད་རེད་ལ། ཡང་བྱང་སེམས་ཚོགས་ལམ་དང་སྦྱོར་ལམ་གནས་མཁན་དེ་ཚོ་ལ་ཡོད་བསྡད་མཁན་ཅིག་རེད་དེ་ཡོད་རེད། སྟོང་པ་ཉིད་ལ་རྩོད་པ་ཟེར་ན། སྟོང་པ་ཉིད་ལ་རྩོད་པ་ཟེར་སྟོང་ཉིད་ལ་ཐེ་ཚོམ་ཟ་ནས་རྩོད་པ་རྒྱབ་འདོད་ཀྱི་བསམ་བློ་དེ། དེ་ཡང་སྤང་བྱ་གཅིག་རེད། འགལ་བ་བརྗོད་པ་འཛིན་པ་སྟེ། སྟོང་ཉིད་ཡིན་ན། དེ་ནས་ད་ལྟ་མཐོང་བསྡད་དེ་ག་རེ་རེད་བསམ་པ། སྟོང་ཉིད་ཡིན་ན་ད་ལྟ་མཐོང་བསྡད་དེ་དང་འགལ་གྱི་འདུག་བསམ་པ་ལྟ་བུ། དེ་འདི་འདྲའི་བསམ་བློ་མང་པོ་ཅིག་ལ་ཡོང་གི་ཡོད་རེད། གནས་ལུགས་ཆོས་ཐམས་ཅད་སྟོང་ཉིད་རེད་འདུག་ཆོས་ཐམས་ཅད་སྟོང་ཉིད་རེད་འདུག་བསམ་དུས་ད་ལྟ་ང་ཚོ་དེ་ནས་རི་ར་བ་ཁང་ཁྱིམ་པར་མཐོང་བསྡད་ཀྱི་ཡོད་རེད་བ། ག་འདྲ་ཡིན་ན་བསམ་བསམ་ཅིག་བྱས་ཙང་འགལ་བ་བརྗོད་པ་འཛིན་པ་སྟེ། སྟོང་ཉིད་ཡིན་ན་ད་ལྟ་མཐོང་བསྡད་དང་འགལ་གྱི་འདུག་བསམ་པ་ལྟ་བུ། དེ་འདྲ་གི་ད་བསམ་བློ་སྤང་བྱ་20བྱུང་བ་རེད། འདི་ལ་སྤང་བྱ་ཞེས་སྤང་བྱ་དེར་སྤང་བྱ་དེ་རེད། སྤང་བྱ་དབྱེ་བ་ཟེར་ཏེ། ད་དེ་ནས་ས་བཅད་གཉིས་པ། དེ་འདྲའི་སྤང་བྱ་20དེ་སྤངས་ན་ས་བདུན་པ་ཐོབ་འགྲོ་གི་རེད་བཤད་པ་ནི་ཟེར་བ་རེད། ཡོངས་སུ་སྤངས་པ་སྟེ་ཉེས་པ་དེ་ལྟ་བུའི་20དང་བྲལ་ནས་ལྡོག་པའི་དོན་གྱིས་འཕངས་པ་ཡོངས་སུ་སྦྱོང་བ་རྣམ་པ་20ས་སྔ་མ་བཞིན་དུ་ས་བདུན་པ་རིང་དུ་སོང་བ་ཀུན་ཤེས་པར་གྱུར་བ་ཡིན་ནོ་ཟེར་བ་རེད། འདི་བར་དུ་རེད། བྱས་ཙང་ཡོངས་སུ་སྤངས་པ་དང་། ས་བདུན་པ་བ་རེད། འདི་འདྲ་བྱས་ན་འགྲིག་ཡོངས་སུ་སྤངས་པ་ས་ཡོངས་སུ་སྤངས་པ་སྟེ། ད་ལྟ་ བཤད་ཟིན་མ་ཐག་པའི་བསམ་བློ་སྤང་བྱ་20་དེ་སྤངས་བཞག་པ་ཡིན་ན། ཨ་ནི་ས་བདུན་པ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། སུས་སྤང་གི་ཡོད་རེད་ཟེར་བ་ཡིན་ན། ཉེས་པ་དེ་སུས་སྤང་གི་སུས་སྤང་གི་ཡོད་རེད་ཟེར་ན། ཉེས་པ་དེ་ལྟ་བུ་20་དང་བྲལ་ནས་ཏེ། དེ་ནས་ད་ལྟ་གོང་དུ་བཤད་ཟིན་མ་ཐག་པའི་སྤང་བྱ་བསམ་བློ་20་དེ་ཕར་སྤངས། ལྡོག་པའི་དོན་གྱིས་འཕངས་པ་ཡོངས་སུ་སྦྱོང་བ་20་སྟེ། འོག་ནས་བཤད་རྒྱུའི་ཡོངས་སྦྱོང་20་དེ་ཡིས། དེ་ཡོངས་སྦྱོང་དེ་རེད་བ། ཉེས་པ་དེ་ལྟ་བུ་དང་བྲལ་ནས། ད་ལྟ་འདི་སྤང་མཁན་དེ་སུ་རེད་ཟེར་ན། ཉེས་པ་དེ་ལྟ་བུ་20་དང་བྲལ་ནས། ད་ལྟ་བཤད་ཟིན་པའི་སྤང་བྱ་བསམ་བློ་20་དེ་དང་བྲལ། ལྡོག་པའི་ཆོས་ཀྱི་དོན་གྱིས་འཕངས་པ་ཡོངས་སུ་སྦྱོང་བ་20་སྟེ། འོག་ནས་བཤད་རྒྱུའི་ཡོངས་སྦྱོང་20་དེ་ཡིས། དེ་ནས་སྔ་མ་བཞིན་དུ་ཟེར་ན། སྔ་མ་ས་དྲུག་པ་དང་ལྔ་པ་ལ་སོགས་པའི་སྐབས་སུ་སྦྱོང་ཚུལ་ག་འདྲས་བྱས་པ་ནང་བཞིན་སྦྱོང་བཞག་པ་ཡིན་ན། ས་བདུན་པ་རིང་དུ་སོང་བ་ཀུན་ཤེས་པར་འགྱུར། དེ་ནས་ས་བདུན་པ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། ད་དེ་རེད། དེ་ནས་ད་འདི་གི་ས་བཅད་ག་རེ་བཤད་པ་རེད་ཟེར་དུས། དེ་ནས་དེ་བཤད་པ་རེད་བ། དེ་ནས། སྤྱིར་བཏང་ན་ས་བདུན་པའི་གི་ཡོངས་སྦྱོང་གི་འགྲེལ་པ་བཤད་པའི་སྐབས་སུ་སྦྱོང་བྱེད་ཀྱི་ཆོས་དང་སྦྱོང་ཚུལ་གཉིས་ཡོང་གི་འདུག་བ། དེས་ན་ད་ལྟ་ང་ཚོ་སྦྱོང་བྱེད་ཆོས་དེ་ལ་སྤང་བྱ་སྤངས་པ་དང་སྦྱོང་བྱེད་བཤད་པ་གཉིས་ཡོད་པའི་ནང་ནས་ས་བཅད་དང་པོ་སྤང་བྱ་སྤངས་པ་ཟེར་བཤད་པ་རེད། ད་སྦྱོང་བྱེད་ངོ་མ་དེ་རེད། ས་བདུན་པའི་ཡོངས་སྦྱོང་ངོ་མ་དེ་རེད། སྦྱོང་བྱེད་ཟེར་ཏེ། ད་གཉིས་པ་ས་བདུན་པའི་ཡོངས་སྦྱོང་ངོ་མ་དེ་རེད་ཟེར་བ་རེད། དེ་ལ་མཚམས་སྦྱར་བ། ད་ས་བཅད་གཉིས་པ་ས་བདུན་པའི་ཡོངས་སྦྱོང་ངོ་མ་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གཉིས་ཡོད་པའི་ནང་ནས་གསུམ་ཡོད་པའི་ནང་དང་པོ་མཚམས་སྦྱར་རེད། དོན་གྱིས་འཕངས་པའི་ཆོས་ཉིད་བསྟན་པའི་ཕྱིར་ཟེར་ན། དོན་གྱིས་འཕངས་པའི་ཆོས་ཉིད་བསྟན་པའི་ཕྱིར་ཏེ། གོང་དུ་སྤང་བྱ་སྤངས་པའི་ཤུགས་ལ་དེ་ནས་བསྟན་བཞག་པའི་དེ་ནས་ས་བདུན་པའི་ཡོངས་སྦྱོང་20་དེ་བཤད་ཀྱི་ཡིན་ཟེར་བ་རེད། མཚམས་སྦྱར། ད་གཉིས་པ་རྩ་བ། རྣམ་པར་ཐར་པའི་སྒོ་གསུམ། རྣམ་ཐར་སྒོ་གསུམ་བཤད་པ་དང་། འཁོར་གསུམ་རྣམ་པར་དག་ཉིད་དང་། སྙིང་རྗེ་དང་ནི་སློབ་མེད་དང་། ཆོས་མཉམ་ཉིད་དུ། ཆོས་རྣམས་ཉིད་དང་ཚུལ་གཅིག་བཤད། མི་དགྱེས་པ་དང་བཟོད་ཤེས་དང་། ཆོས་རྣམས་རྣམ་པ་གཅིག་ཏུ་སྟོན། རྟོག་པ་ཀུན་ཏུ་འཇོམས་པ་དང་། བདུད་བཞི་ལྟ་དང་ཉོན་མོངས་སྤོང་། ཞི་གནས་ངེས་པར་སེམས་པ་དང་། ལྷག་མཐོང་ལ་ནི་མཁས་པ་དང་། སེམས་དུལ་བ་དང་ཐམས་ཅད་ལ། ཐོགས་པ་མེད་པའི་ཡེ་ཤེས་དང་། ཆགས་པའི་ས་མིན་གར་འདོད་པར། ཞིང་གཞན་དུ་ནི་མཉམ་འགྲོ་དང་། ཀུན་ཏུ་བདག་གི་ངོ་བོ་ནི། སྟོན་པ་ཉིད་དང་20འོ། ཞེས་བྱ་བ་གསུངས་ཏེ། འདི་བར་དུ་རྩ་བ་བཤད་པ་རེད། ད་གཉིས་པ་འགྲེལ་པ་བཤད་པ་ལ། དེ་ནས་འགྲེལ་པ་བཤད་ཀྱི་རེད་བ། དེ་རེད། འགྲེལ་པ་བཤད་པ་ལ་ཡང་ད་ལྟ་དེ་ཡོངས་སྦྱོང་བཤད་པ་དང་། ཡོངས་སྦྱོང་20་བཤད་པ་དང་། དེ་ནས་སྦྱོང་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་ཡོངས་སྦྱོང་20་བཤད་ཀྱི་ཡོད་རེད། བྱས་ཙང་། དང་པོ་ཡོངས་སྦྱོང་20་དེ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་དང་ཟེར། ད་འདི་ལ་མང་པོ་ཡོང་གི་འདུག་བ། གཞི་སྟོང་ཉིད་དུ་རྟོགས་པ་ལབ་ནའི་འགྲིག་རེད། རྣམ་པར་ཐར་པའི་སྒོ་དང་པོ་སྟོང་པ་ཉིད་ཟེར་ན། སྟོང་པ་ཉིད་རྟོགས་པའི་ཡེ་ཤེས་ལྟ་བུ། མདོར་ན། དེ་ནས་རྣམ་ཐར་སྒོ་གསུམ་ཟེར་དེ་རེད་བ། གཞི་སྟོང་ཉིད་དུ་རྟོགས་པའི་ཡེ་ཤེས། མཚན་མ་མེད་པ་ལམ་སྟོང་ཉིད་དུ་རྟོགས་པའི་ཡེ་ཤེས། སྨོན་པ་མེད་པ་འབྲས་བུ་སྟོང་ཉིད་རྟོགས་པའི་ཡེ་ཤེས། དེ་འདྲས་གསུམ་ཡོད་པ་ཡིན་ན། དེ་གསུམ་པོ་དེའང་ས་བདུན་པའི་ཡོངས་སྦྱོང་གསུམ་རེད། ཡོངས་སྦྱོང་གསུམ་རེད། འདི་གསུམ་གྱིས་ག་རེ་སྤང་གི་རེད་ཟེར་དུས། བདག་ཏུ་འཛིན་པ། སེམས་ཅན་དུ་འཛིན་པ། སྲོག་ཏུ་འཛིན་པ་དེ་ཚོ་སྤང་འགྲོ་གི་རེད་ཟེར་བ་རེད། བྱས་ཙང་ཡོངས་སྦྱོང་ད་གསུམ་ཕྱིན་པ་རེད། དགེ་བའི་བཅུ་ལས་ཀྱི་ལམ་ལ་སྲེད་པར་བྱ་བ་དང་གསོད་པ་བ་དང་སྲེད་པ་མི་དམིགས་པ་ལ་སོགས་པ་སྟེ། དེ་ནས་འཁོར་གསུམ་གྱི་འཛིན་པ་མེད་པའི་སྒོ་ནས་དགེ་བ་བཅུ་བསགས་པ་རེད། སྲོག་གཅོད་ཆ་བཞག་པ་ན་ནི། དཔེར་ན་འདི་བསད་ཡ། ང་བསད་མཁན། དེ་ནི་སྲོག་བཅད་པ་ལྟ་བུ་བསད་པ། དེ་ཚོ་འཁོར་གསུམ་རེད། དེ་འདྲས་མེད་པའི་ཐོག་རེད། མདོར་ན་ག་རེ་ཡིན་ནའི་ད་དགེ་བ་བཅུ་ག་རེ་ཡིན་ནའི། དགེ་བའི་བཅུ་ལས་ཀྱི་ལམ་ལ་སྲེད་པར་བྱ་བ་དང་གསོད་པ་པོ་དང་སྲེད་པ་མི་དམིགས་པ་ལ་སོགས་པ་སྟེ། འཁོར་གསུམ་དུ་འཛིན་པ་མེད་པའི་སྒོ་ནས་དགེ་བ་བཅུ་གསོག་པ། འདི་གི་ཡོངས་སྦྱོང་གཅིག་རེད། གང་གི་གོང་གི་སྤང་བྱ་20་ནང་ནས་བདག་འཛིན་སྤང་འགྲོ་རེད་ཟེར་བ་རེད། སྐྱེ་བོ་ཐམས་ཅད་ལ་སྙིང་བརྩེ་བ་སྟེ། སེམས་ཅན་ཐམས་ཅད་ལ་དེ་ནི་བུ་གཅིག་པའི་སྙིང་རྗེ་ཆེན་པོ་ཡོད་པ་ཡིན་ན། འོ་ད་འདི་གི་དེ་ནི་ ཆད་པར་འཛིན་པ་སྤང་འགྲོ་གི་རེད་ཟེར། དེ་ཡང་ཡོངས་སྦྱོང་རེད། དངོས་པོ་མི་དམིགས་པ། དངོས་པོ་དམིགས་པ་མེད་པ་སྟེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། འདི་གིས་དེ་ནས་ད་རྟག་པར་འཛིན་པ་སྤང་འགྲོ་གི་རེད་ཟེར་བ་རེད། ཆོས་ཐམས་ཅད་མཉམ་པ་ཉིད་དུ་རྟོགས་པ་སྟེ། འཁོར་འདས་མཉམ་ཉིད་དུ་རྟོགས་སོང་ན། དེ་ནས་འདི་གིས་དེ་ནས་བླང་དོར་དུ་མཚན་མར་འཛིན་པ་དེ་སྤང་འགྲོ་གི་རེད། གོང་དུ་ད་ནི་དེ་སྤང་བྱ་21་དུ་མཚན་མར་འཛིན་པ་ཟེར་འདུག་མཚན་མ་དང་མཚན་མར་འཛིན་པ་དེ་སྤང་འགྲོ་གི་རེད་ཟེར་བ། ཐེག་པ་གཅིག་ཏུ་རྟོགས་པ་སྟེ་མཐར་ཐུག་ཐེག་པ་གཅིག་ཡིན་པ། མཐར་ཐུག་ལ་ཐེག་པ་ཆེན་པོ་མ་གཏོགས་འགྲོ་ས་མེད་པ་ཧ་གོ་སོང་ན། དེ་ནི་ཐེག་པ་གསུམ་ལ་རིགས་ཐ་དད་པ་གསུམ་ཡོད་པའི་བསམ་བློ་དེ་སྤང་ཐུབ་ཀྱི་རེད་ཟེར་བ་རེད། མི་བརྗེད་པར་ཤེས་པ། མི་བརྗེད་པར་ཤེས་པ་ཟེར་ན། དེ་ནི་མིང་གཟུགས་ལ་སོགས་པའི་ཕུང་པོ་དེ་ཚོ་གནས་ལུགས་ལ་མ་གྲུབ་པར་ཤེས་པ་ཡིན་ན་ཟེར་བ་རེད། མ་གྲུབ་པར་ཤེས་པ་དང་མིང་གཟུགས་ཟེར་དེ་མང་པོ་ཡིན། མིང་གཟུགས་ཟེར་ན་ཨ་མའི་མངལ་ལ་སྐྱེ་བ་ལེན་ནས་སྐད་ཅིག་གཉིས་པའི་སྐབས་སུ་གྲུབ་པའི་ཕུང་པོ་ལྔ་དེ་ལ་ཟེར་གྱི་རེད། དེ་དུས་ད་ཕུང་པོ་ལྔ་ཞེན་རུང་འདྲ་བོ་ཡོད་མ་རེད་དེ་ཞེན་གྱི་ཡོད་རེད་ཟེར་བ་རེད། མདོར་ན་མིང་གཟུགས་ལ་སོགས་པའི་ཕུང་པོ་དེ་ཚོ་གནས་ལུགས་ལ་མི་གྲུབ་པར་གནས་ལུགས་ལ་མ་གྲུབ་པར་ཤེས་པ་དང་། དེ་ནས་ཆོས་ཟབ་མོ་ལ་ངེས་པར་རྟོགས་པའི་བཟོད་པ་ཁོང་དུ་ཆུད་པ་སྟེ། ཆོས་སྐུ་སྟོང་པ་ཉིད་སྐྱེ་འགག་དང་སྐྱེ་འགག་མེད་པ་ལ་མི་སྐྲག་པའི་ཤེས་རབ་དེ་རེད། དེ་དང་། ཆོས་ཐམས་ཅད་ཐེག་པ་ཆེན་པོའི་ཐབས་ཀྱིས། ད་ཕྱི་ནང་གི་ཆོས་ཐམས་ཅད་ཐེག་པ་ཆེན་པོའི་ཐབས་གཟུང་འཛིན་གཉིས་མེད་ཀྱི་སྒོ་ནས་རབ་ཏུ་སྟོན་པ། ད་རབ་ཏུ་སྟོན་པ་འདི་གསུམ་ཡོད་པ་ཡིན་ན། སྟོན་པའི་ཤེས་རབ་འདི་གསུམ་ཡོད་པ་ན་ཕུང་པོར་འཛིན་པའི་བསམ་བློ། ཁམས་སུ་འཛིན་པའི་བསམ་བློ། སྐྱེ་མཆེད་དུ་འཛིན་པའི་འཛིན་པ་དེ་ཚོ་སྤོང་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་ནས་རྟོག་པ་ཐམས་ཅད། རྟོག་པ་ཐམས་ཅད་གཅོད་པ་ཟེར་ན། གཉིས་མེད་ཀྱི་ཡེ་ཤེས་དེ་ཡིས་ཁམས་གསུམ་ལ་ཞེན་པའི་བསམ་བློ་དེ་སྤོང་ཐུབ་ཀྱི་ཡོད་རེད། མཚན་མར་འཛིན་པ་རྟོག་པ་མེད་པ་ཟེར་ན་མཚན་མེད། མཚན་འཛིན་མེད་པའི་ཡེ་ཤེས་དེ་ཡིས། མཚན་མར་འཛིན་པའི་རྟོག་པ་མེད་པ་དེ་མཚན་འཛིན་མེད་པའི་ཡེ་ཤེས་དང་། འཇིག་ཚོགས་ལ་སོགས་པའི་ལྟ་བ་ལྔ་དར་བ་སྟེ། འཇིག་ལྟ་ལ་སོགས་པའི་ལྟ་བ་ལྔ་སྤངས་པ། དེ་ནས་འདོད་ཆགས་ལ་སོགས་པའི་ཉོན་མོངས་དེ་ཚོ་སྤངས་པ་གསུམ་གྱིས། དེ་ནས་ཁམས་གསུམ་ལ་བླང་དོར་གྱི་ཁམས་གསུམ་ནང་ནས་འདི་སྡུག་པ་འདི་ཡག་ག་རེད་བསམ་པའི་བསམ་བློ་དེ་སྤངས་འགྲོ་གི་རེད་ཟེར་བ་རེད། དེ་ནས་ཞི་གནས་སྒོམ་པ་ཟེར་ན། དེ་ནས་སངས་རྒྱས་ཀྱི་གོ་འཕང་ཏན་ཏན་ཐོབ་དགོས་ས་རེད་སྙམ་པའི་སངས་རྒྱས་ཀྱི་གོ་འཕང་ལ་སེམས་རྩེ་གཅིག་པའི་བསམ་བློ་ཡོད་པ་ཡིན་ན། དེ་ནི་ངས་འཇོན་ས་མ་རེད་བསམ་པ་ལྟ་བུའི་སེམས་ཞུམ་པ་དེ་སྤངས་འགྲོ་གི་རེད་ཟེར་བ་རེད། ཤེས་རབ་ཐབས་དང་མཁས་པར་བྱེད་པ་སྟེ། ཐབས་ཤེས་ཟུང་དུ་འབྲེལ་སོང་བ་ཡིན་ན། དེ་ནི་གཟུགས་སྐུ་ལ་སངས་རྒྱས་སུ་ཞེན་པ་དེ་སྤང་ཐུབ་ཀྱི་རེད་ཟེར་བ་རེད། སེམས་ཉེ་བར་ཞི་བ་སྟེ། ཆོས་ཀྱི་བདག་མེད་བསྒོམས་པ་ཡིན་ན། བསྒོམས་པའི་ཤེས་རབ་དེ་གིས་དེ་ནི་གསུང་རབ་ཡན་ལག་12་ལ་ཆོས་དཀོན་མཆོག་ཏུ་ཞེན་པའི་བསམ་བློ་སྤང་འགྲོ་གི་རེད་ཟེར་བ་རེད། ད་ག་ནང་བཞིན་གཟུགས་ལ་སོགས་པ་ལ་ཐོགས་པ་མེད་པའི་ཡེ་ཤེས། ཤེས་བྱ་གཟུགས་ལ་སོགས་པ་ལ་ཐོགས་པ་མེད་པར་རྟོགས་ཐུབ་པའི་ཡེ་ཤེས་དང་། མངོན་པར་ཞེན་པའི་གནས་མ་ཡིན་པ་སྟེ། གང་ལ་ཡང་མངོན་ཞེན་མེད་པའི་ཡེ་ཤེས་ཡོད་པ་ཡིན་ན། ཡེ་ཤེས་ཡོད་བཞག་པ་ཡིན་ན། དེ་ནི་གསུང་རབ་ཡན་ལག་12་ལ་ཆོས་དཀོན་མཆོག་ཏུ་འཛིན་པའི་བསམ་བློ། དེ་ནི་གཟུངས་གཞི་ལ་དགེ་འདུན་དཀོན་མཆོག་ཏུ་འཛིན་པའི་བསམ་བློ། ཚུལ་ཁྲིམས་ལ་ཚུལ་ཁྲིམས་སུ་ཞེན་པའི་བསམ་བློ་དེ་ཚོ་སྤང་ཐུབ་ཀྱི་རེད་ཟེར་བ་རེད། འོ་ད་འདི་མ་ཚང་མ་ཡོངས་སྦྱོང་རེད། ཇི་ལྟར་འདོད་པ་བཞིན་དུ། ཇི་ལྟར་འདོད་པ་བཞིན་དུ་དུས་མཉམ་དུ། སངས་རྒྱས་ཞིང་ཐམས་ཅད་དུ་འགྲོ་བ་ཟེར་ན། དེ་ནི་སེམས་རང་གི་ཐེ་ཚོམ་མེད་པར་བཟོ་བའི་ཆེད་དུ་ལུས་མང་པོ་སྤྲུལ་ནས། སྤྲུལ་པའི་ལུས་དེ་ཚོ་ཐམས་ཅད་དུས་གཅིག་ཏུ་སངས་རྒྱས་ཞིང་ཚང་མ་ལ་འགྲོ་ནས་ཆོས་ཉན་པ། ཆོས་ཉན་པ་དང་། དེ་ནི་གདུལ་བྱ་དང་མཐུན་པར་ཐམས་ཅད་བདག་གི་ལུས་རབ་ཏུ་སྟོན་པ་སྟེ། སེམས་ཅན་གྱི་བསམ་བློ་དང་མཐུན་པར་བྱང་ཆུབ་སེམས་དཔའི་རང་གི་ལུས་མང་པོ་སྤྲུལ་ནས་སྟོན་པ། སྟོན་པ་འདི་ཡོངས་སྦྱོང་ཅིག་རེད། དེ་འདྲའི་ཡོངས་སྦྱོང་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན། སྟོང་ཉིད་ལ་ཐེ་ཚོམ་ཟ་ནས་རྩོད་པ་བརྒྱབ་པ་དེ་དང་། དེ་ནས་སྟོང་ཉིད་ཡིན་ན་མངོན་སུམ་དུ་མཐོང་བ་དང་འགལ་ཟིན་པའི་བསམ་བློ་གཉིས་དེ་སྤང་ཐུབ་ཀྱི་རེད་ཟེར་གྱི་རེད། ད་འདི་གི་ཡོངས་སྦྱོང་20་བཤད་པ་རེད། ཡོངས་སྦྱོང་20་བཤད། ད་དེ་ནས་སྦྱོང་ཚུལ་རེད། ས་བཅད་གཉིས་པ་སྦྱོང་ཚུལ་ཟེར་ཏེ། ཡོངས་སུ་སྦྱོང་བ་རྣམ་པ་20་པོ་འདིས་ཀྱང་སྔ་མ་བཞིན་དུ་སྟེ། དེ་ནས་དམིགས་ཡུལ་ས་བདུན་པའི་ མཉམ་གཞག་གི་དང་འབྲེལ་བའི་སྐྱོན་ཟད་པ་དང་། ས་བདུན་པའི་མཉམ་གཞག་དང་འབྲེལ་བའི་ཡོན་ཏན་ཆ་ཚང་བ་ཐོབ་པར་བྱ་བའི་ཆེད་དུ། ས་བདུན་པའི་མཉམ་གཞག་གི་སྐབས་སུ་རྟོགས་པའི་ཡེ་ཤེས་ཀྱིས་རྩིས་ཟིན་པའི་སྒོ་ནས། ས་བདུན་པའི་རྗེས་ཐོབ་ཀྱི་སྐབས་སུ་ས་བདུན་པའི་རྗེས་ཐོབ་བྱང་ཆུབ་སེམས་དཔའ་དེས་རང་གཞན་གཉིས་ཀ་ལ་ཕན་པའི་ཡོངས་སྦྱོང་20་ཐམ་པའི་ཉམས་ལེན་བྱས་བཞག་པ་ཡིན་ན། ས་བདུན་པ་རྟོགས་པར་འགྱུར་རོ་ཟེར། དེ་ནི་ས་བདུན་པའི་མཉམ་གཞག་དང་འབྲེལ་བའི་སྐྱོན་ཡང་ཟད། ས་བདུན་པ་དང་འབྲེལ་བའི་ཡོན་ཏན་དེ་དང་ཆ་ཚང་ནས་ཨ་ནི་ས་བདུན་པ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། བརྒྱད་པའི་ཡོངས་སྦྱོང་བཤད་པ་ལ་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ཡོད་པའི་ནང་ནས་རྩ་བ། སེམས་ཅན་སྐུ་ཡིས་གཤེགས་པ་དང་། མངོན་པར་ཤེས་པས་བརྩེ་བ་དང་། སངས་རྒྱས་ཞིང་བཟང་སྒྲུབ་པ་དང་། ཡོངས་སུ་བརྟག་ཕྱིར་སངས་རྒྱས་བསྟེན། དབང་པོ་ཤེས་དང་རྒྱལ་བ་ཡི། ཞིང་སྦྱོང་སྒྱུ་མ་ལྟར་གནས་དང་། བསམ་བཞིན་སྲིད་པ་ལེན་པ་དང་། ལས་ནི་རྣམ་པ་འདི་རྗེས་བཤད་ཅེས་པ་སྟེ། འདི་གི་རྩ་བ་བཤད་པ་རེད། དེ་ནས་འགྲེལ་པ། འགྲེལ་པ་བཤད་ཡོང་དུས་གང་ལ་ཡོངས་སྦྱོང་བྱེད་བཤད་པ་དང་སྦྱོང་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་སྦྱོང་བྱེད་བཤད་པ་རེད། ད་ཡོངས་སྦྱོང་ས་བརྒྱད་པ་ལ་ཡོངས་སྦྱོང་བརྒྱད་བཤད་པ་རེད། དེའི་ནང་ནས་དང་པོ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་སྤྱོད་པ་ཇི་ལྟ་བ་བཞིན་བཤད་པ་སྟེ། ཨ་ནི་སེམས་ཅན་ཐམས་ཅད་ཀྱི་སེམས་ལ་ཉོན་མོངས་ཡོད་མེད་སྐོར་ཆ་ཚང་མཁྱེན་པ་ཟེར་བ་དེ་ཡོངས་སྦྱོང་དང་པོ། འཇིག་རྟེན་གྱི་ཁམས་སུ་རྫུ་འཕྲུལ་གྱི་མངོན་པར་ཤེས་པས་བརྩེ་བ་སྟེ། འཇིག་རྟེན་གྱི་ཁམས་ཐམས་ཅད་དུ་རྫུ་འཕྲུལ་སྣ་ཚོགས་སྟོན་པ་རེད། དེ་ནས་ཡོངས་སྦྱོང་གཉིས་པ། སངས་རྒྱས་ཞིང་རྟེན་གསེར་ལ་སོགས་པའི་ངོ་བོར་ཡོངས་སུ་གྱུར་པ་སྟེ། སངས་རྒྱས་ཞིང་རྩ་བའི་གསེར་གྱི་ས་གཞི་ཡིན་པ་ལ་བཻ་ཌཱུརྱ་གིས་བརྒྱན་པ་གཅིག་ཏུ། དེ་ནས་གྱུར་པ། དེ་འདྲའི་དེ་ཡོངས་སྦྱོང་རེད། རྣམ་པ་ཐམས་ཅད་དུ་ཆོས་ཡོངས་སུ་རྟོགས་པས་སངས་རྒྱས་མཉེས་པར་བྱེད་པ་སྟེ། རྟག་ཏུ་ཆོས་ཀྱི་ཚིག་དོན་ཤེས་པའི་སྒོ་ནས་སངས་རྒྱས་མཉེས་པར་བྱེད་པ་དང་། ལྷ་ཡི་མིག་བསྐྱེད་པ་སྟེ། དེ་ནས་སེམས་ཅན་ཐམས་ཅད་ཀྱི་དབང་པོ་རྣོན་པོ་འབྲིང་རྟུལ་པོ་ག་འདྲ་ཡིན་པ་ཡང་ཤེས། ཨ་ནི་སེམས་ཅན་གྱི་རིགས་དེ་ཚོ་ག་འདྲ་ཡིན་མིན་དེ་ཚོ་ཡང་ཚང་མ་ཤེས་པ་རེད། ཨ་ནི་ག་སོ་རེད། ཐེག་པ་ཆེན་པོའི་རིགས། ཐེག་པ་འབྲིང་གི་རིགས། ཐེག་པ་ཆུང་ངུའི་རིགས་ལྟ་བུ་དེ་ལ་སོགས་པ་ཚང་མ་ཤེས་པ། དེ་ནས་སངས་རྒྱས་ཀྱི་ཞིང་བསྟན་སེམས་པ། སངས་རྒྱས་ཀྱི་ཞིང་བསྟན་པ་སེམས་ཅན་ཡོངས་སུ་སྦྱོང་བ་སྟེ། དེ་ནས་སངས་རྒྱས་ཀྱི་ཞིང་གི་ནང་ལ་བསྡད་མཁན་བཅུད་སེམས་ཅན་གྱི་སྐྱོན་སྦྱོང་བ། དེ་ཡང་ཡོངས་སྦྱོང་གཅིག་རེད། ཐམས་ཅད་དུ་སྒྱུ་མ་ལྟ་བུ་གནས་པ་སྟེ། རྟག་ཏུ་སྒྱུ་མ་ལྟ་བུའི་ཏིང་འཛིན་གྱི་སྟེང་དུ་གནས་པ་རེད། དེ་ནས་ད་བདུན་པ་བརྒྱད་པ། སེམས་ཅན་ཐམས་ཅད་ཀྱི་དོན་མཐོང་ནས་བློ་སྔོན་དུ་བཏང་བའི་སྐྱེ་བ་ཡོངས་སུ་འཛིན་པ་སྟེ། དེ་ནི་འགྲེལ་པ་དེ་ལས་རྩ་བ་དེ་གོ་བདེ་བཟོ་ཡི་འདུག་རྩ་བའི་ནང་ལ་བསམ་བཞིན་སྲིད་པ་ལེན་པ་དང་ཟེར་འདུག་དེ་འདི་དེ་རིང་དུ་བཟོས་ཤག་མདོར་ན་དོན་དག་དེ་དེ་རེད། བསམ་བཞིན་སྲིད་པ་ལེན་པ། བསམ་བཞིན་དུ་སེམས་ཅན་དོན་དུ་སྐྱེ་བ་ལེན་པ། དེ་བསམ་པ་དེ་འདི་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་མཐོང་ནས་བློ་སྔོན་དུ་བཏང་བའི་སྐྱེ་བ་ཡོངས་སུ་འཛིན་པ་སྟེ། སེམས་ཅན་ལ་སྐྱེ་བ་ཅིག་ལེན་ན་སེམས་ཅན་ལ་ཕན་ཐོགས་ཀྱི་ཡོད་པར་ཧ་གོ་བཞིན་དུ་ཨ་ནི་སེམས་ཅན་གྱི་དོན་དུ་སྐྱེ་བ་ལེན་པ་ཟེར་བ་རེད། དེ་རེད། བྱས་ཙང་དེ་འདི་ཞེས་བྱ་བ་ཡོངས་སུ་སྦྱོང་བའི་ཆོས་ཟེར་ན་ཡོངས་སྦྱོང་བརྒྱད་བཤད་པ་རེད། མདོར་ན་སེམས་ཅན་ཐམས་ཅད་ཀྱི་དོན་མཐོང་ནས་བློ་སྔོན་དུ་བཏང་བའི་སྐྱེ་བ་ཡོངས་སུ་འཛིན་པ་ཞེས་བྱ་བ་སྟེ། སྐྱེ་བ་ཅིག་ལེན་ན། ལེན་སའི་སེམས་ཅན་དེ་ལ་ཕན་ཐོགས་ཐག་ཆོད་ཡིན་པར་མཁྱེན་བཞིན་དུ་སེམས་ཅན་དེའི་དོན་དུ་སྐྱེ་བ་བཞེས་པ། ད་འདི་ཡོངས་སྦྱོང་བརྒྱད་པ་རེད། འདི་ཚོ་ད་ས་བརྒྱད་པའི་ཡོངས་སྦྱོང་དེ་ནི་བརྒྱད་ཟེར་ཏེ་བཤད་པ་ཡིན་ཟེར་བ་རེད། ད་གཉིས་པ་སྦྱོང་ཚུལ་རེད། རྣམ་པ་དེ་ལྟ་བུ་རྣམ་པ་བརྒྱད་ཀྱིས་སྔ་མ་བཞིན་དུ་སྟེ། དམིགས་ཡུལ་དེ་ནི་ས་བརྒྱད་པའི་མཉམ་གཞག་དང་འབྲེལ་བའི་སྐྱོན་སྤང་ཡ་དང་། ད་ག་ནང་བཞིན་ས་བརྒྱད་པའི་མཉམ་གཞག་དང་འབྲེལ་བའི་ཡོན་ཏན་དེ་ཚོ་ཆ་ཚང་བར་ཡོང་བའི་ཆེད་དུ། ས་བརྒྱད་པའི་མཉམ་གཞག་གི་སྐབས་སུ་རྟོགས་པའི་ ཡེ་ཤེས་དེས་རྩིས་ཟིན་པའི་སྒོ་ནས། དེ་ནས་རྗེས་ཐོབ་ཏུ་རང་གཞན་ལ་ཕན་པའི་བྱང་ཆུབ་སེམས་དཔའ་ས་བརྒྱད་པ་དེའི་ཉམས་ལེན་བྱེད་འགྲོ་དུས། ས་བརྒྱད་པ་མི་གཡོ་བ་ཉམས་སུ་མྱོང་བར་འགྱུར་བ་ཡིན་ནོ་སྟེ། ས་བརྒྱད་པ་མི་གཡོ་བ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། དེ་ནས་ས་དགུ་པའི་ཡོངས་སྦྱོང་རེད། ས་དགུ་པའི་ཡོངས་སྦྱོང་ལ་ཡང་རྩ་བ་དང་འགྲེལ་པ་གཉིས་ནང་ནས་རྩ་བ། སྨོན་ལམ་དང་ནི་མཐའ་ཡས་དང་། ལྷ་ལ་སོགས་པའི་སྐད་ཤེས་དང་། སྤོབས་པ་ཆུ་བོ་ལྟ་བུ་དང་། མངལ་དུ་འཇུག་པ་མཆོག་དང་ནི། རིགས་དང་རུས་དང་ཆོ་འབྲང་དང་། འཁོར་དང་སྐྱེ་བ་དག་དང་ནི། ངེས་འབྱུང་བྱང་ཆུབ་ཤིང་རྣམས་དང་། ཡོན་ཏན་ཕུན་སུམ་ཚོགས་ཡང་ཚོགས་པ་ཡིན། ཞེས་བྱ་བ་ནི་བར་དུ་རྩ་བ་རེད། ད་འགྲེལ་བ་བཤད་པ་ལ་དེ་ནས་སྦྱོང་བྱེད་བཤད་པ་དང་སྦྱོང་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་སྦྱོང་བྱེད་བཤད་དགོས་རེད། སྨོན་ལམ་མཐའ་ཡས་པ་ཟེར་དུས། ཇི་ལྟར་སྨོན་པ་བཞིན་དུ་འགྲུབ་པའི་སྨོན་ལམ་མཐའ་ཡས་པ་བརྒྱབ་པ་དང་། ལྷ་ལ་སོགས་པའི་སེམས་ཅན་ཐམས་ཅད་ཀྱི་སྐད་ཤེས་པ་སྟེ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྐད་གང་དང་གང་ཡིན་པ་ཚང་མ་ཤེས། སྤོབས་པ་ཆུ་བོ་ལྟར་རྒྱུན་མི་ཟད་པ་སྟེ། སྤོབས་པ་གཙང་པོ་ནང་བཞིན་རྒྱུན་ཆད་མེད་པ། དེ་ནས་སེམས་ཅན་ཐམས་ཅད་བསྔགས་པའི་མངལ་དུ་འཇུག་པ་སྟེ། བུད་མེད་ཀྱི་སྐྱོན་32དང་བྲལ་བའི་ཨ་མའི་མངལ་དུ་དེ་ནས་སྐྱེ་བ་བཞེས་པ། དེ་ཡང་ཡོངས་སྦྱོང་རེད། དེ་ནས་རྒྱལ་པོ་ལ་སོགས་པར་གནས་པ་སྟེ། རྒྱལ་པོའི་རིགས་ལ་སྐྱེ་བ། བྲམ་ཟེ་ལ་སོགས་པའི་རིགས་སུ་སྐྱེ་བ། དེ་ནང་བཞིན་ཉི་མ་ལ་སོགས་པར་སྐྱེ་བ་སྟེ། ཉི་མའི་རུས་སུ་སྐྱེ་བ། བུ་རམ་ཤིང་པའི་རུས་སུ་སྐྱེ་བ། རིགས་དང་རུས་ཟེར་གྱི་འདུག་འདི་རུས་འདི་རེད། ཨ་ནི་ཉི་མའི། ད་ལྟ་ར་གུ་ཝན་ཟེར་གྱི་རེད་བ། ཉི་མའི་གདུང་ཟེར་འདྲ་བོ། དེ་ནང་བཞིན་རེད། བྱས་ཙང་ཉི་མ་ལ་སོགས་པ་ལ་སྐྱེ་བ་སྟེ། རུས་དེ་ཉི་མ་དང་བུ་རམ་ཤིང་པ་ལ་སོགས་པའི་རུས་སུ་སྐྱེ་བ། དེ་ནས་ཉེ་འབྲེལ་སྤུན་ཀྱག་དེ་ཚོ་ག་འདྲ་དགོས་རེད་ཟེར་ན། མ་ལ་སོགས་པ་དང་ལེགས་པར་འབྲེལ་བ་སྟེ། མ་དང་བདུན་རྒྱུད་ཚུན་ཆད་དུ་དེ་ནས་སྐྱོན་མེད་པར་ལེགས་པར་འབྲེལ་བའི་གཉེན་ཡོད་པ། ཕའི་བདུན་རྒྱུད་ཚུན་ཆད་དུ་སྐྱོན་མེད་པར་ལེགས་པར་འབྲེལ་བའི་གཉེན་ཡོད་པ། དེ་འདྲ་ཅིག་དགོས་ཡོད་རེད། རང་དབང་བའི་འཁོར་ཟེར་ན་དེ་གང་ལབ་པ་བཞིན་དུ་ཉན་མཁན་གྱི་འཁོར་དག་པ། འདི་ཚོ་ཡང་ད་མང་ཆེ་སྔས་མ་དཔེར་ན་དེ་གྲ་སྒྲིག་འདྲ་བོ་ཅིག་ཡོང་ས་དགུ་པའི་ཡོངས་སྦྱོང་སྐབས་སུ་སྦྱོང་གི་ཡོད་རེད། དཔེར་ན་རྗེས་མ་སངས་མཆོག་གི་སྤྲུལ་སྐུའི་མཛད་པ་ལྟ་བུ་སྟོན་དགོས་བྱུང་ན། དེའི་སྐབས་སུ་སྐྱེ་བ་བཞེས་སའི་གི་ཡུམ་སྒྱུ་མ་ལྷ་མཛེས་ལྟ་བུ་ཅིག་གི་གྲ་སྒྲིག་དགོས་ཀྱི་ཡོད་རེད། རིགས་དེ་རྒྱལ་རིགས་འདྲ་བོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་རིགས་རུས་དེའང་ཉི་མའི་དེ་ནས་རུས་ལྟ་བུ་ཅིག་སྔོན་མ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཨ་ནི། སྐྱེ་བོ་ཐམས་ཅད་ཀྱིས་བསྔགས་པའི་མ་ཡི་མངལ་དུ་འཇུག་པ་ཟེར་དུས། དེ་ནས་བུད་མེད་ཀྱི་སྐྱོན་32དང་བྲལ་བའི་ཡུམ་སྒྱུ་མ་ལྷ་མཛེས་ཀྱི་མངལ་དུ་ཞུགས་པ་རེད། ཨ་ནི་ཤཱཀྱའི་རྒྱལ་པོའི་རིགས་སུ་འཁྲུངས་པ་རེད། ཉི་མའི་གདུང་སུ་ཉི་མའི་རུས་སུ་སྐྱེས་པ་རེད། འཁྲུངས་པ་རེད་བ་དེ་རེད། ཨ་ནི་བདུན་རྒྱུད་ཚུན་ཆད་དུ་སྐྱོན་མེད་པའི་དེ་ནས་ཕ་གཉེན་དང་མ་གཉེན་ཡག་པོ་ཡོད་རེད། ཨ་ནི་བཀའ་གནང་བ་ནང་བཞིན་ཉན་མཁན་གྱི་འཁོར་འདུན་པ་ལྟ་བུ་ཡོད་རེད། དེ་ནས་བརྒྱ་བྱིན་ལ་སོགས་པའི་མངོན་པར་བསྟོད་པའི་སྐྱེ་བ་སྐྱེས་མ་ཐག་ཏུ་བརྒྱ་བྱིན་དང་ཚངས་པ་ལ་སོགས་པའི་དེ་ནས་བསྟོད་པ་ཕུལ་གྱི་ཡོད་རེད། འདི་ན་ལ་དེ་ནས་དོན་དག་གཅིག་ལ་བརྒྱ་བྱིན་ལ་སོགས་མངོན་པར་བསྟོད་པའི་སྐྱེ་བ་ཟེར་ན་སྐྱེས་མ་ཐག་ཏུ་འཇིག་རྟེན་གྱི་ཁམས་ཐམས་ཅད་འོད་ཀྱིས་ཁྱབ། ས་རྣམ་པ་དྲུག་ཏུ་གཡོ་བ་ལྟ་བུ་ཡིན་གསུངས་འདུག་དཔེར་ན་ཆོས་ཀྱི་ས་བོན་འཁྲུངས་པའི་སྐབས་བྱུང་བ་ནང་བཞིན་དེ་འདྲ་རེད། དེ་ནས་དེ་ཚོ་ཚང་མ་ད་དེ་ནང་བཞིན་བྱང་ཆུབ་སེམས་དཔའ་དང་འདི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་སྦྱར་རོ། དེ་ནས་བྱང་ཆུབ་སེམས་དཔའ་དེ་ཡང་མ་འོངས་པ་ན་མཆོག་གི་སྤྲུལ་སྐུ་མཛད་པ་བསྟན་དུས་གཙོ་བོ་དགོས་ཀྱི་ཡོད་རེད། དེ་མིན་ན་སྐྱེ་བ་བཞེས་པའི་སྐབས་ལ་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་ད་ལྟ་ནས་གྲ་སྒྲིག་འདྲ་བོ་བྱེད་དགོས་ཀྱི་ཡོད་རེད། ཨ་ནི་རབ་ཏུ་བྱུང་བའི་སྐབས་སུ་སངས་རྒྱས་ལ་སོགས་པ་སངས་རྒྱས་ལ་སོགས་པས་བསྐུལ་ཏེ། འཁོར་མང་པོ་དང་མཉམ་དུ་རབ་ཏུ་བྱུང་ན་ཡང་འགྲིག་གི་རེད། རྐྱང་པ་རབ་ཏུ་བྱུང་ན་ཡང་འགྲིག་གི་རེད། མདོར་ན་བསྐུལ་མཁན་ཅིག་དགོས་ཀྱི་ཡོད་རེད། སངས་རྒྱས་དང་བྱང་ཆུབ་ལ་སོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པས་བསྐུལ་ཏེ། ཨ་ནི་ངེས་པར་འབྱུང་བ་དང་རབ་ཏུ་བྱུང་བའི་ཚུལ་ཅིག་སྟོན་དགོས་ཀྱི་ཡོད་རེད་བ། དེ་ཡང་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། དེ་བྱས། དེ་ནས་ཡིད་བཞིན་གྱི་ནོར་བུ་དང་འདྲ་བའི་ཤིང་ཨ་ཤྭ་ཐ་ལ་སོགས་པ་ཟེར་ན། ཤིང་ཨ་ཤྭ་ཐ་ཟེར་དེ་བྱང་ཆུབ་ཤིང་རེད། དེ་ནས་ དགོས་འདོད་ཐམས་ཅད་སྐོང་བར་བྱེད་པའི་ཡིད་བཞིན་གྱི་ནོར་བུ་དང་འདྲ་བའི་ཤིང་ཨ་ཤྭ་ཐ་སྟེ་བྱང་ཆུབ་ཤིང་། དཔེར་ན། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་ཡིན་ན་སྔོན་མ་ཡོངས་སྦྱོང་གི་སྐབས་སུ་ས། ཡོངས་སྦྱོང་གི་སྐབས་སུ་རྗེས་མ་སངས་རྒྱས་པའི་སྐབས་སུ་གཏན་ནས་ཤིང་དེ་བྱང་ཆུབ་ཤིང་ཡིན་པ་བྱང་ཆུབ་ཤིང་དེ་གྲ་སྒྲིག་གནང་རེད། ཨ་ནི་མགོན་པོ་བྱམས་པ་ལྟ་བུ་ཡིན་ན་སྔོན་མ་ཡོངས་སྦྱོང་གི་སྐབས་སུ་རྗེས་མ་སངས་རྒྱས་པའི་རྟེན་དེ་ཀླུའི་ཤིང་ལྟ་བུ་ཅིག་གྲ་སྒྲིག་གནང་གི་ཡོད་དེ་རེད། བྱས་ཙང་དེ་ཡིན་དུས་ཡིད་བཞིན་གྱི་ནོར་བུ་དང་འདྲ་བའི་ཤིང་ཨ་ཤྭ་ཐ་ལ་སོགས་པ་སྟེ། དེ་ནས་དགོས་འདོད་ཐམས་ཅད་སྐོང་བར་བྱེད་པ། དགོས་འདོད་ཐམས་ཅད་སྒྲུབ་པར་བྱེད་པའི་ཡིད་བཞིན་གྱི་ནོར་བུ་དང་འདྲ་བའི་ཤིང་ཨ་ཤྭ་ཐ་སྟེ་བྱང་ཆུབ་ཤིང་དང་། ཨ་ནི་ཀླུ་ཤིང་ལ་སོགས་པ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་ཟེར་བ་ཡོངས་སྦྱོང་གི་ཐོག་ནས། དཔེར་ན་ང་རང་ཚོའི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་སྔོན་མ་སློབ་པ་ལམ་གྱི་གནས་སྐབས་སུ་ཨ་ནི་སངས་རྒྱས་པའི་རྟེན་ཤིང་དེ་ཡོངས་སྦྱོང་བྱས་རེད། དེ་དུས་བྱང་ཆུབ་ཤིང་དེ་བདམས་ནས་ཡོངས་སྦྱོང་བྱས་རེད་བ། རྗེས་མ་སངས་རྒྱས་པའི་མཛད་པ་བསྟན་དུས་སངས་རྒྱས་པའི་རྟེན་བྱང་ཆུབ་ཤིང་ཆགས་པ་རེད། ཨོ་དེ་ཚོ་གྲ་སྒྲིག་བྱེད་དགོས་རེད་ཟེར་བ་རེད། ཨ་ནི་ཆོས་ཀྱི་སངས་རྒྱས་ཀྱི་ཆོས་ཀྱི་ངོ་བོར་གྱུར་པའི་ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ་སྟེ། དེ་ནས་མ་འོངས་པ་ན་སངས་རྒྱས་སོང་ན་སངས་རྒྱས་ཀྱི་ཡོན་ཏན་སྟོབས་ལ་སོགས་པ་ཕུན་སུམ་ཚོགས་པ་ཐམས་ཅད་དེ་ནི་སྒྲུབ་པའི་ཆ་རྐྱེན་ཡོངས་སུ་རྫོགས་པར་བྱེད་པ་རེད། དེ་འདྲ་དེ་ད་ས་དགུ་པའི་ཡོངས་སྦྱོང་རེད། ས་དགུ་པའི་ཡོངས་སྦྱོང་། དེ་ནས་ད་དེ་ནས་སྦྱོང་ཚུལ་བཤད་པར་གཉིས་པ། དེ་ལྟ་བུའི་ཕུན་སུམ་ཚོགས་པའི་མཚན་ཉིད་ཡོངས་སུ་སྦྱོང་བ་རྣམ་པ་12་པོས་སྔ་མ་བཞིན་དུ་སྟེ། དེ་ནས་དམིགས་ཡུལ་མཉམ་གཞག་དང་བྲལ་བའི་སྐྱོན་སེལ། མཉམ་གཞག་དང་བྲལ་བའི་ཡོན་ཏན་ཡོངས་སུ་སྦྱོང་བའི་ཆེད་དུ། མཉམ་གཞག་གི་རྟོགས་པ་དང་མཐུན་པའི་ཡེ་ཤེས་ཀྱི་རྩིས་ཟིན་ནས། དེ་ནས་བྱང་ཆུབ་སེམས་དཔའི་ས་དགུ་པ་ལ་གནས་པ་དེ་རྗེས་ཐོབ་ཀྱི་སྐབས་སུ་རང་གཞན་ལ་ཕན་པའི་ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་ཡོངས་སྦྱོང་12་ཀྱི་ཉམས་ལེན་བྱེད་དགོས་རེད། དེ་བྱས་སོང་ན་དེ་ནས་ལེགས་པའི་བློ་གྲོས་མངོན་དུ་བྱེད་པ་ཡིན་ནོ་ཟེར། ད་དེ་ཚང་མ་སྡོམ་འགྲོ་ཡ་རེད་ཞེས་འདི་བར་དེ་ལྟ་བུའི་ཕུན་སུམ་ཚོགས་པའི་མཚན་ཉིད་ཀྱིས་ཡོངས་སུ་སྦྱོང་བ་རྣམ་པ་12་པོས་སྔ་མ་བཞིན་དུ་ཡོངས་སུ་སྦྱོང་བ་བྱེད་པའི་ཁྱད་པར་དག་གིས་བར་དུ་ད་ལྟ་བཤད་དོན་དག་གཅིག་རེད། སྡོམ་ནས་འདི་ག་རེ་ཟེར་དགོས་རེད་ཟེར་ན། དེ་ནས་དམིགས་ཡུལ་མཉམ་གཞག་དང་བྲལ་བའི་ས་ཡི་སྐྱོན་སེལ། དེ་ནས་མཉམ་གཞག་དང་བྲལ་བའི་ཡོན་ཏན་ཐམས་ཅད་ཡོངས་སུ་སྦྱོང་བའི་ཆེད་དུ། མཉམ་གཞག་སྐབས་སུ་རྟོགས་ཚར་བའི་རྟོགས་པ་དེས་རྩིས་ཟིན་པའི་སྒོ་ནས། དེ་ནས་རྗེས་ཐོབ་ཀྱི་གནས་སྐབས་སུ་བྱང་ཆུབ་སེམས་དཔའི་རང་གཞན་ལ་ཕན་པའི་ཡོངས་སྦྱོང་12་པོ་དེ་ཉམས་སུ་ལེན་དགོས་རེད། དེ་འདྲའི་ཉམས་ལེན་བྱེད་བསྡད་པ་ཡིན་ན་ས་དགུ་པ་ལེགས་པའི་བློ་གྲོས་མངོན་དུ་བྱེད་པ་ཡིན་ནོ། ས་དགུ་པ་ལེགས་པའི་བློ་གྲོས་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། ལགས་སོ།